བཀྲ་ཤིས་བདེ་ལེགས། ད་ད་རེས་ཨོ་སི་ཀྲོ་ལི་ཡ་ནས་ང་ཚོ་སློབ་ཕྲུག་སྤུ་གུ་13་སླེབས་ཡོད་རེད། ཨེ་སོས། དེ་ཁྱིམ་ཚང་རྒྱལ་པོ་རེད། ད་བུ་བསྡད་ས་འདུག་བྱས་རེད་བ། ཨ་ནི་བུ་མོ་བསྡད་ས་ད་མི་གི་དེ་རེད། ང་ཚོ་ཝང་ཐུང་རེད་བ། ཨོ་དེ་རེད། ད་ད་ལ་དེ་སྐད་ད་ང་ཚོ་ཨོ་བྲོ་ས་དེ་རེད་བ། ཨ་འདི་ཚ་ཚ་ན་ཨ་ནི་མ་རོ་ཡིན། ད་མི་གི་གུ་རུབ་ཅིག་བི་ཌིའོ་ཡག་པོ་ཞིག་བཟོས། ལོག་ཅིག་ད་རེད། དེ་རེད། ཨེ་སོས། ཨོ་ཡ། ལགས་སོ། བཀྲ་ཤིས་བདེ་ལེགས། Tibetan Writer YouTube channel be like. ཞེ་ལག་ལྷོད་ལྷོད་བྱེད་ལ་རྒྱ་ལག་ཚོར་བ་རྣམ་པ་ཚོར་བ། ལང་ཀ་ལ་བ་ཐང་ཆེ་མ་སོགས་རྒྱ་ལག་ཚོར། ཨོ་ཞུ་ཞུ་ད་ཨོ་ཞུ། ཨོ་རེད། སྦེང་ལོར་གནམ་ཐང་ནས་འདི་བོ་དོ། ཨོ་ག་ན་ང་ལང་ཀར་དོ། དོ་ཨོ། ཡིན་ནི་དམིགས་བསལ་དཀའ་ངལ་ད་ཁྱད་ཆུང་མ་སོང་། རེད། ལང་ཀ་ལ་བཀག་སོང་བའི་གྲྭ་པ་དེ་འདྲ། གཅིག་བཀག་སོང་། བྱ་ཞིག་དང་དེ་ད་དུང་མི་འདུག་ང་ཚོ་མི་རྒན་པ་ཞིག་བྱ་ཚོད་གཅིག་བསྡད་ཡིན་པ། རེད་ལགས་སོ། ཨོ་ད། I literally just walked all the way back there just to come back in and act. Wait, which one? ཡ་ཡ་ཀ་ས། གཅིག་གཅིག་གཉིས་གསུམ། ཡང་གཅིག་གཅིག་གཉིས་གསུམ། ཡ། Hey, who wants these? ཨོ་ད་ཁྱོད་རང་ཚོ་དེ་མདུན་དེ་མཉམ་དུ་གུ་རུབ་པར་རྒྱག་ཚང་མ་མཉམ་དུ་གཅིག་བསྟན་བཞག་ན། བཀྲ་ཤིས་བདེ་ལེགས། ད་ད་རེས་ཨོ་སི་ཀྲོ་ལི་ཡ་ནས་སློབ་ཕྲུག་སྤུ་གུ་13། ཟླ་བ་གཅིག་རིང་ལ་ཁོང་ཚོ་ད་དེ་ད་རིང་ང་ཕེབས་བསུ་ཁ་བརྡ་ཞུ་བ་ཡིན་པ། བཀྲ་ཤིས་བདེ་ལེགས། ཨ་ཞང་རེད། ཆུ་རབ་ཨ་ཞང་རེད། Nice. I'm so proud of you. I like putting makeup on and stuff. What is those? Makeup on. ཤང་པར་རྒྱག་འདི་ཁ་ཡོད། ཡ་ཤོག་དེ་ལ། That's nice talk to them. ཨ་ཅང་ཚ་བོ་གོ། ཤོག་Welcome to India རོ། 16། ད་ལྟ་ད་རེས་དེ་ལ་ད་11་མ་ཡོད་ས་མ། Sure, sure, sure. Keep. ཁོང་ཚོ་ཕ་ག་དེ་འགྲོ་བ་ས་ཆ་གོ་མ་དེ་ཞིག་ད་སླེབས་རྒྱུ་རེད། དེ་ལས་ཀྱི་པྲེ་ཛེན་ཊ་ག་ཚོད་རེད། 13་རོ། Sure. You say sure wrong, it might sound like it's like Sure. I was gonna like tie it, but it. ཁྱི་དེ་ཚོ་ཁབ་རྒྱག་ཡོད་མ་རེད། ད་ནག་པོ་ཞེ་དྲག་བརྗོད་ཡོད་མ་རེད། ན་ཚ་མང་པོ་ཡོད་རེད་ད་དེ་ལ། ཁོང་ཚོས་ལབ། ཁྱི་ཡ་མང་པོ་འདུག She bites me, I'll bite him. I'll give him back. I'm not gonna lie. Since technically all the, like, there's some, in books when they do it, they call, like, the person, the female that's in charge of the mother. Oh, so I'm saying mother. Oh. Amma, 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 Amma. It got stuck on the side. What is it? གཅིག་ཡང་ཤིང་རིང་པོ་ཆགས་རེད། ཨོ་ཧི་མ་ལ་ཡན། ཡིན་ན། SOS བཱ་ལ་ཀོ་པེ།